བཀྲ་ཤིས་བདེ་ལེགས། དེ་རིང་ད་ཕྱི་ཟླ་12ཀྱི་ཏ་རིག་2ནས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་འགན་འཛིན་ཕྱག་ལས་རྣམ་པ་དང་། ད་ག་ནང་བཞིན་གྱི་གྲྭ་ཚང་བློ་གསལ་གླིང་གི་ཐུན་མོང་གི་ཐོག་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་སློབ་མ་རྣམས་ལ་ཨ་ནི་སེམས་ཞི་བར་གནས་པའི་གནས་ཐབས་ཀྱི་ཨ་ནི་སྒོམ་སྒྲུབ་ཀྱི་ཨ་ནི་ཆོས་ཐུན་འདི་ཨ་ནི་ཟླ་བ་གཅིག་ནང་ལོགས་ལ་ཨ་ནི་བདུན་ཕྲག་རེ་རེ་ལ་གཟའ་ལྷག་པ་དང་གཟའ་པ་སངས་ནམ་ཡིན་ལ་ཨ་ནི་ང་རང་ཚོ་སློབ་ཁྲིད་བྱེད་ཡས་འདུག་སེ་རེད། དེ་ཡིན་དུས་སློབ་ཁྲིད་བྱེད་ཡས་དེ་ཨ་ནི་སྒོམ་དང་སྒོམ་གྱི་ཐོག་ལ་རེད། ང་རང་ཚོ་གང་ག་ལོ་སེམས་ཀྱིས་མ་དུལ་བ་དང་སེམས་ཞི་བར་གནས་པ་དང་སེམས་ཡག་པོ་ཅིག་ཡོང་ཐུབ་ཡས་ལ་ཨ་ནི་སེམས་ཀྱི་སྐྱོན་དེ་སེལ་ཡ་ལ་སེམས་ཁོ་རང་གིས་སེལ་དགོས་པ་རེད། ང་རང་ཚོ་གི་གཟུགས་པོ་བདེ་ཐང་ཡོང་ཡ་དང་ཕྱི་དངོས་པོ་ཡར་རྒྱས་འགྲོ་བའི་དབང་གིས་ཨ་ནི་གཟུགས་པོ་བདེ་ཐང་དང་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ན་ཡང་སེམས་བདེ་པོ་དང་སེམས་ཞི་བར་གནས་པ་དེ་ལ་དངོས་པོ་ཡར་རྒྱས་ཀྱི་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་དེ་ཡོང་ཡ་ལ་ང་རང་ཚོ་གང་ག་གིས་ཨ་ནི་ཆོས་ཀྱི་ཐོག་ནས་དང་ཨ་ནི་སེམས་ཞི་བར་གནས་པའི་ཐབས་ཤེས་ཀྱི་དེ་ཐོག་ནས་དགོས་ཀྱི་རེད། དེ་འདྲ་ཡིན་དུས་ག་ལ་སྒོམ་གྱི་ཁྲིད་དེ་ཨ་ནི་ད་རིང་འབྲས་སྤུངས་བློ་གསལ་གླིང་གི་ཨ་ནི་དགེ་བཤེས་ལྷ་རམས་པ་དགེ་ངག་དབང་སྐལ་བཟང་། དགེ་བཤེས་ངག་དབང་སྐལ་བཟང་ཐོག་ནས་ཨ་ནི་སྒོམ་ཁྲིད་འདུག་གནང་གི་རེད། རྒན་ཁོ་རང་ཡིན་པ་ཡིན་ན་ཡང་ཨ་ནི་ཕྱག་དཔེ་ཡག་པོ་དཔེ་ཆ་ཡག་པོ། ལྷག་པར་དུ་ཨ་ནི་ཁོ་རང་དུས་རྒྱུན་དུ་ང་རང་ཚོ་གི་སློབ་ཁྲིད་གནང་བསྡད་ཀྱི་ཡོད་རེད། གྲྭ་ཚང་གི་སློབ་གྲྭའི་ནང་ལོགས་ལ་སྙན་ངག་སུམ་རྟགས་དང་ནང་ཆོས་དང་དེ་འདྲའི་སློབ་ཁྲིད་གནང་ཡས་དང་། གྲྭ་ཚང་ནང་ལོགས་ལ་ཡང་ཨ་ནི་སློབ་ཁྲིད་དེ་འདྲ་གནང་གི་ཡོད་རེད། དེ་ཡིན་དུས་ཁོ་རང་དཔེ་མི་སྲིད་ཡག་པོ་ཡོད་རེད། ད་རིང་དམིགས་སུ་བཀར་ནས་སློབ་ཕྲུག་ཚོ་ལ་དམིགས་སུ་བཀར་ནས་ཨ་ནི་སྒོམ་གྱི་ཉམས་ལེན་བྱེད་སྟངས་འདུག་གསུང་གི་ཡོད་རེད། རྒན་མཆོག་ནས་ཨ་ནི་བདུན་ཕྲག་རེ་རེ་ལ་ཨ་ནི་ཐེངས་མ་གཉིས་གཉིས་འདུག་ཟེར་ནས་ཟབ་ཁྲིད་གནང་གི་རེད། སྒོམ་ཁྲིད་གནང་གི་རེད། དེའི་བར་དུ་གི་བདུན་ཕྲག་དེ་གི་གཟའ་འཁོར་ནང་ལོགས་ལ་ཨ་ནི་སོ་སོས་སྒོམ་བརྒྱབ་ནས་ཞོགས་ཀས་སྔ་པོ་སྒོམ་བརྒྱབ། ཨ་ནི་སྒོམ་གྱི་ཐོག་ནས་ག་འདྲ་ཞིག་ཡོང་གི་འདུག་ཕན་ཐོགས་ག་འདྲ་ཡོང་གི་འདུག་སྒོམ་གྱི་དབྱེ་བ་མང་པོ་ཡོད་རེད། དབུགས་འབྱུང་རྔུབ་སྒོམ་ཡས་དེ་འདྲ་ཡོད་རེད། མི་རྟག་པ་སྒོམ་ཡས་ཡོད་རེད། བདེན་པ་བཞི་སྒོམ་ཡས་ཡོད། ད་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་སོ་སོ་ཡང་ཡང་ཡང་སེ་ཡང་སེ་བསམ་བློ་བཏང་སོང་ན་ཨ་ནི་སེམས་དེ་ཡར་རྒྱས་འགྲོ་གི་རེད། དེ་ཡར་རྒྱས་འགྲོ་བ་ཡིན་ན་ང་རང་ཚོ་གི་དུས་རྒྱུན་དུ་སློབ་ཕྲུག་རྣམ་པ་ཚོ་གིས་སློབ་སྦྱོང་སྦྱང་ཡས་ཤེས་ཡོན་སྦྱང་ཡས་འདི་ཚོ་གང་གའི་ཐོག་ལ་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་སྒོམ་གྱི་དམིགས་རྟེན་དང་རྣམ་པ་དང་དེ་ཚོ་གང་ག་གི་ཐོག་ནས་ཨ་ནི་བདེན་བཞི་དང་འཆི་བ་མི་རྟག་པ་དལ་འབྱོར་དང་ལས་རྒྱུ་འབྲས་དང་མང་པོ་ཞེ་པོ་ཅིག་ཡོད་རེད། འདི་སློབ་ཕྲུག་སོ་སོ་ལ་ཉིན་རེ་ཉིན་རེ་གི་འཚོ་བའི་བྱ་གཞག་གི་ཐོག་ནས་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་སོ་སོ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དགེ་རྒན་གྱི་ཞལ་ལ་བརྩི་བཀུར་ཞུ་ཡས་དང་ཕ་མ་གི་འདི་ཚོ་གི་བཀའ་སློབ་གནང་བ་ཕ་མ་གི་ལམ་སྟོན་བྱས་པ་དེ་ཚོ་གང་ཡིན་པ་དེ་བཀའ་དྲིན་ཆེན་པོ་ཡིན་པ་བྱས་ནས་ཨ་ནི་ཉིན་ཞག་ཕྲུགས་གཅིག་ལ་འདུག་བསམ་བློ་བཏང་བ་ཨ་ནི་སྒོམ་བརྒྱབ་ནས་འདུག་སེ་འགྲོ་བ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་རེད། མཐའ་དོན་ང་རང་ཚོ་གང་ག་གི་ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ཡིན་ན་ཡང་རེད། ཨ་ནི་སློབ་རྒན་རྣམ་པ་རེད། ང་རང་ཚོ་དུས་རྒྱུན་དུ་ཨ་ནི་ཡང་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ད་དེ་འདྲས་ཀྱི་ཕྱག་ལས་གནང་ཡ་དེ་ཚོ་གང་ཡིན་པ་དེ་དགེ་བ་སྟོབས་ཆེན་པོ་ཞེ་པོ་ཅིག་བསགས་ཡོད་རེད། དེ་འདྲའི་དགེ་བ་སྟོབས་ཆེན་པོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ནས་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ། རིང་ནས་སྙིང་དུ་བརྣག་པའི་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་པའི་ཉི་མ་མྱུར་དུ་ཤར་ནས་སློབ་ཕྲུག་རྣམ་པ་ཚོ་མ་འོངས་པ་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཕྱག་ལས་དང་ཨ་ནི་དགེ་རྒན་ཡག་པོ་གནང་ཐུབ་ཡས་དང་སློབ་ཕྲུག་མ་འོངས་པ་ཨ་ནི་ཕན་ཐོགས་ཡོང་ཐུབ་ཡས་ཀྱི་ཨ་ནི་སྨོན་འདུན་དང་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། གང་གིས་ཐུགས་བརྩེ་ཉེར་བཟུང་བ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཁྱེད་ཀྱིས་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འོ་ལགས་སོ། ད་དེ་རིང་ང་ཚོ་འདི་ཤེས་རིག་གི་དེ་རིང་སློབ་གྲྭ་ཁག་ལ་ཡ་སྒོམ་གྱི་འཆད་ཁྲིད་ཟེར་ན་མི་འདུག་སྒོམ་གྱི་ངོ་སྤྲོད་བྱེད་ཡ་གི་དེ་ནི་འབོད་སྐུལ་གནང་བ་ནང་བཞིན་གྱི་དེ་ནི་མ་ཉི་མ་ཁ་ཤས་ཤིག་གི་རིང་ལ་ཡ་ང་ཚོ་སྒོམ་གྱི་འཆད་ཁྲིད་བྱེད་ཡ་འགོ་བཙུགས་ཡ་དེ་འདྲ་ཅིག་ཡིན། ད་དེ་རིང་ང་ཚོ་གི་སྒོམ་ཟེར་ཡ་གི་ངོ་སྤྲོད་ཟེར་ན་མི་འདུག་སྒོམ་གྱི་འཆད་ཁྲིད་འདི་ཧ་ཅང་གི་ཨ་ནི་ལས་དོན་བླ་ན་མེད་པ། གལ་ཆེན་པོ་ཅིག་གལ་ཆེན་པོ་ནང་གི་གལ་ཆེན་པོ་ཅིག་རེད་ཞུ་གི་ཡོད། ག་རེ་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་བླ་ན་མེད་པ་དང་མཐུན་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་ང་ཚོ་དུས་རབས་21པའི་ཆོས་པ་ཅིག་བྱེད་དགོས་རེད་གསུང་ཡག་གི། དུས་རབས་21པའི་ཆོས་པ་ཟེར་ཡ་དེ། ལམ་ལུགས་སྲོལ་ལྟ་བུ་ཆོས་བྱེད་པ་མ་ཡིན་པ། བློ་སྦྱོང་གཏིང་ཟབ་པོ་བྱེད་པའི་སྒོ་ནས། དོན་དག་ཤེས་པའི་སྒོ་ནས་ ཆོས་ཉམས་ལེན་བྱེད་ཡ། ད་ག་ནང་བཞིན་གྱི་ཆོས་དང་མ་འབྲེལ་བའི་ཨེ་ནི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡག་གི་དགོངས་གཞི་ཟབ་མོ་དེ་དང་མཐུན་པ་ཅིག་ཆགས་དགོས་རེད། ག་རེ་ཟེར་ན་ཆོས་དང་མ་འབྲེལ་བའི་བྱམས་བརྩེ་སྒོམ་སྒྲུབ་ཀྱི་ཉམས་ལེན་དེ་ཧ་ཅང་གལ་ཆེན་པོ་ཡིན་ཙང་། དེ་རིང་ང་ཚོ་སྒོམ་གྱི་ངོ་སྤྲོད་ཡང་འཆད་ཁྲིད་དེ་ཆོས་དང་མ་འབྲེལ་བ་དང་། འོ་དེ་འདྲའི་གི་ཐོག་ནས་མར་ལག་ལེན་བསྟར་རྒྱུ་ཡོད་པ་ཅིག་ཉམས་ལེན་བྱེད་རྒྱུ་ཡོད་པ་དེ་འདྲ་ཅིག་ཆགས་བསྡད་པ་རེད། ད་ག་ནང་བཞིན་གྱི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་ང་ཚོ་བོད་ལ་ཡ་ཡོད་བསྡད་མཁན་གྱི་བཀའ་བསྟན་བཅོས། སངས་རྒྱས་ཀྱི་གསུང་རབ། རྒྱ་གར་འཕགས་པའི་པཎ་གྲུབ་རྣམས་ཀྱི་གསུང་། གླེགས་བམ་བརྒྱ་ཕྲག་མང་པོ་མཆོད་བཤམས་ལ་ཡ་བཞག་བསྡད་པ་མ་ཡིན་པར་སློབ་དེབ་ཀྱི་ངོ་བོ་ལ་མར་སློབ་སྦྱོང་བྱེད་ཀྱི་རེད་གསུང་ཡ། དེ་འདྲ་ག་དུས་ཡིན་ན་གསུངས་བསྡད་པ། དེ་དང་མཐུན་པ་དེ་རིང་ང་ཚོ་ཨ་ནི་ཅིག་སློབ་གྲྭ་ཁག་གི་ནམ་རྒྱུན་རྒྱུན་དུ་རིགས་ལམ་སྦྱང་ཡ་རེད། ད་ག་ནང་བཞིན་གྱི་དེ་རིང་གི་ལས་རིམ་འདི་བྱམས་བརྩེ་གི་སྒོམ་སྒྲུབ་ཀྱི་ཨ་ནི་ངོ་སྤྲོད་ཞུ་ཡ་དང་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གི་རླབས་ཆེ། དགོངས་པ་དེ་དང་མཐུན་པ་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་གཞན་དག་ཡང་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་དགོས་རེད་ཟེར་ན། ང་ཚོ་བོད་ལ་ཡ་ཆོས་ཟེར་ཡ་དེ་ནམ་རྒྱུན་ཡོད་ག་རེ་ཟེར་ན་ཁོ་རབ་བྱུང་ཕོ་མོ་དང་སེར་མོ་བ་གི་སྡེ་ཚན་ནང་ལ་གཅིག་ཡོད་བསྡད་པ་མ་གཏོགས། གཞན་དག་གི་སློབ་སྦྱོང་བྱེད་མི་དགོས་པའི་བཟོ་འདྲ་དེ་འདྲའི་གི་ལུགས་སྲོལ་བཟོ་འདྲ་དེ་མེད་པ་བྱས་ནས། དེ་ནས་སྐྱ་སེར་ཕོ་མོ་དབྱེ་བ་མེད་པར་རྒན་གཞོན་བར་གསུམ་ཚང་མ་ལོག་གི་ཨ་ནི་ཆོས་སློབ་སྦྱོང་བྱེད་ཡ་དང་ཉམས་ལེན་བྱེད་དགོས་ཡ། སངས་རྒྱས་ཀྱི་བསྟན་པ་དེ་རབ་བྱུང་ཕོ་མོ་གཅིག་པུ་དེ་གིས་འཛིན་པ་མ་ཡིན་པ། མི་དམངས་དམངས་ཁྲོད་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་གི་བཀའ་དགོངས་ཟབ་མོ། འོ་དེ་གའི་དེ་ཐོན་པ་ཨ་ནི་ང་ཚོ་དེ་རིང་གི་ལས་རིམ་དེ་དེ་འདྲ་ཞིག་ཆགས་བསྡད་པ་ཡིན་ཙང་། ང་ཚོ་སྒོམ་གྱི་ངོ་སྤྲོད་བྱེད་པ་པོ་ཟེར་ན་འདྲ་འཆད་ཁྲིད་བྱེད་མཁན་གྱི་ངོས་ནས་ཀུན་སློང་དང་དམིགས་ཡུལ་དེ་འདྲ་ཅིག་བཅངས་བྱས་ནས་མར་ཞུ་བསྡད་ཀྱི་ཡོད། རྣམ་པ་ཚོ་ཡིན་ན་ཡང་འོ་དེ་འདྲའི་གི་དགོངས་གཞི་ཟབ་མོ་བླ་ན་མེད་པ། མདོར་ན་༸གོང་ས་༸སྐྱབས་མགོན་ཆེན་པོ་གིས་འཛམ་གླིང་ཤར་ནུབ་ཡུལ་གྲུ་ཀུན་ལ། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ན་འདྲ་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ཡུག་གཅིག་ཁྱབ་པའི་འཕྲིན་ལས་ཀྱི་འཇུག་པ་ཡངས་པོ་དེ་ང་རང་ཚོ་བོད་པ་ཚོ་གི་གཞོན་སྐྱེས་ཚོ་གི་ཡ། དེ་ནི་སྐལ་བཟང་གི་བགོ་སྐལ་དེ་མ་ཆད་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ང་ཚོ་དེ་ནི་སྒོམ་གྱི་འཆད་ཁྲིད་ཀྱི་ལས་རིམ་དེ་ལ་ཡ་འཇུག་དགོས་ཡོད་རེད། རྣམ་པ་ཚོ་ཡ་དེ་ཐོག་ལ་ཐུགས་སྣང་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་དང་རླབས་ཆེན་པོ་རེད་ཞུ་གི་ཡོད། ད་དེ་འདྲ་ཡིན་ཙང་ང་ཚོ་དེ་རིང་སྒོམ་ཟེར་ཡ་གི་འཆད་ཁྲིད་བྱེད་ཡ་དང་ངོ་སྤྲོད་བྱེད་ཡ་གི་སྒོམ་ཟེར་ཡ་དེ། ང་ཚོ་བརྡ་སྤྲོད་ཀྱི་གཞུང་ལུགས་ནས་མར་གསུང་སྟངས་བྱས་པ་ཡིན་ན། དང་ཨ་ནི་ནང་དོན་རིག་པ་གི་ནང་ནས་སྒོམ་ཟེར་ཡ་གི་དོན་དག་ཡོང་སྟངས་གཉིས་རེད་བ། ད་སློབ་གྲྭ་ཕྲུ་གུ་ཚོ་ཤེས་བསྡད་པ་ཅིག་ལ་ཡ་སྒོམ་ཟེར་ཡ་དེ་ང་ཚོ་བྱེད་འབྲེལ་ལས་ཚིག་བའོ་ས་ག་ག་ན་རོ་གོ་མ་སྒོམ་ཟེར་ཡ་དེ། བྱེད་འབྲེལ་ལས་ཚིག་འདི་བརྡ་སྤྲོད་ཀྱི་བསྟན་བཅོས་ཀྱི་ནང་ལ་མར་ཅིག་ཁྲིད་ཡོང་དུས་རྟགས་འཇུག་གི་སྐབས་སུ། ཨ་ནི་ཁོ་བྱེད་འབྲེལ་ལས་ཚིག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ཚིག་ཅིག་ཡིན་ཙང་། ཨ་ནི་གི་བསྒོམ་བྱ་གི་དངོས་པོ་གཞན་ཟེར་ཡ་ཅིག་སྒོམ་པ་པོ་དང་བསྒོམ་བྱའི་དངོས་པོ་བདག་དཔེར་ན་བསྒོམ་བྱ་དངོས་པོ་གཞན་ཆ་བཞག་ན། སོ་སོ་གི་སྙིང་རྗེ་སྒོམ་དགོས་ཡོད་ན་འདྲ། བྱམས་པ་སྒོམ་དགོས་ཡོད་ན་འདྲ། བླ་མ་སྒོམ་དགོས་ཡོད་ན་འདྲ། སྟོང་པ་ཉིད་བདག་མེད་པ། འོ་དེ་འདྲ་གི་དབུགས་འབྱུང་རྔུབ་དང་། ཡང་ན་ཡི་གེ་ཧཱུྃ་ཡིག་དང་ས་བོན་དང་མ་ཎི་དྲིལ་སྒྲུབ་ལ་སོགས་པ་ག་འདྲ་ཅིག་བསྒོམས་པ་ཡིན་ན་བསྒོམ་བྱ་དངོས་པོ་གཞན་ཡིན་ཟེར་ཡ་དེ། འོ་དེ་ལ་ཡ་ཁོ། བདག་གཞན་གཉིས་ནང་ནས་གཞན་དང་དེ་ལ་ཡ་ཡི་གེའི་ཐོག་དང་བྲིས་སྟངས་གཅིག་དང་། སྒོམ་པ་པོ་རྟེན་གྱི་གང་ཟག་དེ་སྒོམ་བྱེད་ཀྱི་བློ། དྲན་པ་དང་ཤེས་བཞིན་དང་ཏིང་ངེ་འཛིན་ལ་སོགས་པ་དེ་འདྲའི་དངོས་པོ་བདག་ཡིན། དེ་ལ་ཡང་ཁོ་འགྲོ་སྟངས་གཅིག་གི་ཐོག་ནས་དངོས་པོ་བདག་གི་བྱེད་འབྲེལ་ལས་ཚིག་གི་ཡི་གེའི་ཐོག་དང་དེ་འདྲ་ཅིག་རེད་ཟེར་ཡ། བདག་གཞན་གཉིས་ཀྱི་དབྱེ་བ་ཕྱེ། ཨ་ནི་དུས་གསུམ་བསྒོམ་པར་འགྱུར་བ་སྒོམ་བཞིན་པ་བསྒོམས་ཟིན་པ། གང་ཟག་གཞན་གཅིག་ལ་སྒོམ་པ་ལ་སྐུལ་མ་བྱེད་པའི་ཆེད་དུ་སྒོམས་ཤིག་ཟེར་ཡ་གཅིག་དང་། དོན་དག་འདི་འདྲ་ཅིག་མ་སྒོམས་ཤིག་ཟེར་ཡ་གི་དགག་སྒྲ་སྐུལ་ཚིག་དེ་འདྲ་ཅིག་སྒོ་ནས་ང་ཚོ་བརྡ་སྤྲོད་ཀྱི་བསྟན་བཅོས་སྐབས་སུ་སྒོམ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་དེ་ད་དེ་འདྲ་ཅིག་ཐོག་ནས་མཐུད་འགྲོ་གི་ཡོད་རེད་བ། ད་དེ་རིང་ང་ཚོ་ངོ་སྤྲོད་བྱེད་ཡ་དང་འཆད་ཁྲིད་བྱེད་ཡ་གི་སྒོམ་ཟེར་ཡ་དེ་བརྡ་སྤྲོད་ཀྱི་གཞུང་ནང་ནས་མ་ཡིན་པ། ནང་དོན་རིག་པ་གི་ཐོག་ནས་ཡོང་བསྡད་མཁན་རིག་གནས་ཆེ་ལྔ་ཡི་ཡ་གྱལ་གྱི་ནང་དོན་རིག་པ་ནང་གི་སྒོམ་ཟེར་ཡ་དེ་རེད། ད་དེ་སྒོམ་ཟེར་ཡ་གི་དོན་དག་ངོ་བོ་དེ་མཚན་ཉིད་ཟེར་ན་འདྲ། དེ་ནི་འཇོག་བྱེད་ཟེར་ན་མི་འདུག་འོ་དོན་དག་གོ་བདེ་པོ་བྱས་པ་ཞུས་པ་ཡིན་ན། ད་སྒོམ་ཟེར་ཡ་དེ། སྤྱིར་བཏང་སྒོམ་ཟེར་ཡ་གི་བྱེད་འབྲེལ་ལས་ཚིག་དེ་ལ་ཡ། བསྒོམས་ནས་གོམས་པ་ཟེར་ཡ་ཅིག་རེད་བ། འབད་རྩོལ་བྱས་ནས་ཡུལ་གཅིག་ལ་གོམས་འདྲིས་བསྟེན་པ་ཅིག་ལ་སྒོམ། དེ་བྱང་སོང་ན་དེ་ནི་གོམས། བསྒོམས་ནས་གོམས་པ་ཟེར་ཡ་ཅིག་རེད་བ། ཚིག་དེ་ཡི་ཐོག་ནས་མར་ཡོང་གི་ཡོད་རེད། དེ་ཡིན་དུས་ད་སྒོམ་ཟེར་ཡ་དེ་ག་རེ་རེད་ཟེར་ན། སྐབས་འདི་ང་ཚོ་གི་བསྒོམ་བྱ་གི་དངོས་པོ་གང་ཡང་རུང་བ་ཞིག་ལ། བསྒོམ་བྱ་གི་དངོས་པོ་ཟེར་དུས་ཕ་གི་སྒོམ་དགོས་ཡ་གི་བསམ་བློ་བཏང་དགོས་ཡ་གི་གོམས་འདྲིས་བསྟེན་དགོས་ས་གི་དངོས་པོ་དེ་ག་རེ་རེད་ཟེར་ན། དཔེར་ན་བྱམས་པ་སྒོམ་དགོས་ཡོད་ན་འདྲ། སྙིང་རྗེ་སྒོམ་དགོས་ཡོད་ན་འདྲ། མི་རྟག་པ་སྒོམ་དགོས་ཡོད་ན་འདྲ། བདག་མེད་པ། ད་དེ་ཁྱེད་རང་ཚོ་གོ་བདེ་བ་ཞིག་ཞུས་པ་ཡིན་ན། གོམ་པ་འདེགས་འཇོག་སྒོམ་ཡིན་ན་གོམ་པ། དབུགས་འབྱུང་རྔུབ་སྒོམ་དགོས་ཡོད་ན་དབུགས་ཕར་ཚུར་ཕྱི་ནང་བཏང་ཡ་དེ་དམིགས་པ་བྱེད། ད་ག་ནང་བཞིན་གྱི་ས་བོན་ཧཱུྃ་ཡིག་སོགས་འདྲ་བྱེད། ཨོཾ་ཡིག་སོགས་འདྲ། ཡང་ན་མ་ཎི་འབྲུ་དྲུག་གི་འོ་དེ་འདྲའི་སྒོམ་ཡ་ཡོད་རེད། ད་ག་ནང་བཞིན་སོ་སོ་གི་ལུས་ཚོར་བ་སེམས། སོ་སོ་གི་སེམས་སྒོམ་ཡ་ཡོད་རེད། འོ་དེ་འདྲའི་གི་སྒོམ་བྱ་དམིགས་པ་ཟེར་ཡ་མཐའ་ཡས་པ་ཅིག་ཡོད་རེད། གང་ལྟར་དེ་འདྲའི་སྒོམ་བྱ་དམིགས་པ་གཅིག་ལ། དམིགས་པ་གཅིག་ངོས་བཟུང་ནས་དེ་ལ་ཨ་ནི་སེམས་སེམས་བྱུང་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་ནས། ང་རང་ཚོ་གི་བསམ་བློ་བཏང་ཡག་གི་གཅིག་ཚང་མ་ལོ་ཨ་ནི་གནད་འགག་གཅིག་སྒོམ་བྱ་གི་དམིགས་པ་གཅིག་མགོ་ལ་རུག་ནས། ཨ་ནི་རྒྱུན་ཕར་གནས་ནས་འདྲིས་པར་བྱེད་པ། སེམས་རྩེ་གཅིག་པའི་སྒོ་ནས་འདྲིས་པར་བྱེད་པ། འོ་དེ་ཡང་དེ་ནི་དགེ་བའི་རིག་པ་ཅིག་ལ་ཡང་སྒོམ་ཟེར་གི་ཡོད་རེད། སྒོམ་བྱ་དམིགས་པ་དེ་འདྲས་ཅིག་བཟུང་ནས་དེ་ལ་སེམས་སེམས་བྱུང་ཐམས་ཅད་ཕྱོགས་གཅིག་ཏུ་ཕར་རུག་ནས། རེད་བ། ང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་དུས་སྒང་ལ་སེམས་ར་ཕྱོགས་གཅིག་ལ་རྩེད་མོ་ལ་གཡེང་བསྡད་མཁན་བཟོ་འདྲ། ཕྱོགས་གཅིག་ཨ་ནི་ཟ་ཡ་འཐུང་ཡ་དྲན་བསྡད་མཁན་བཟོ་འདྲ། ཕྱོགས་གཅིག་དེ་ཡ་ཡི་གེ་ལ་བལྟས་པའི་བཟོ་འདྲ། དེ་འདྲའི་སེམས་གང་ག་ཕར་ཁ་འཐོར་ནས་བསྡད་པ་ཡིན་ན་ང་ཚོ་སྒོམ་ཆགས་དགོས་མ་རེད། སེམས་དེ་ལ་ནུས་པ་མེད་པ་ཆགས་འགྲོ་གི་རེད། སེམས་རྩེ་གཅིག་པ་ཆགས་དགོས་མ་རེད། དེ་ནི་སེམས་དེ་ཡ་ཟིང་ཟིང་ལ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་། དེ་ནི་ང་ཚོ་སྒོམ་ཟེར་ཡ་དེ་ཡོང་གི་ཡོད་མ་རེད། སྒོམ་བྱ་དམིགས་པ་གཅིག་ལ་ཡ། སེམས་སེམས་བྱུང་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་དགོས་རེད། དཔེར་ན་ང་ཚོ་ལས་ཀ་ཅིག་བྱས་པ་ཡིན་ན་ལས་ཀ་གནད་དོན་གཅིག་ལ་མི་མང་པོ་གཅིག་གིས་མཉམ་རུབ་བྱས་ནས་བྱེད་དགོས་ཡ་གཅིག་ཨ་ནི་མི་གང་ག་ཁ་འཐོར་སོང་ན་ཨ་ནི་ལས་དོན་དེ་བྱེད་ཐུབ་ཀྱི་ཡོད་མ་རེད། འགྲོ་གི་ཡོད་མ་རེད་བ། དེ་ནང་བཞིན་ང་རང་ཚོ་ཤེས་པའི་གི་ཡུལ། སྒོམ་བྱ་དམིགས་པ་གཅིག་ལ་སེམས་བརྒྱ་ཆ་100་ནས་100%་སེམས་སེམས་བྱུང་གང་ག་ཕྱོགས་གཅིག་ཏུ་སྤུངས་ནས་ཕྱོགས་གཅིག་ཏུ་རུག་ནས། དེ་ཡང་སེམས་རྩེ་གཅིག་པ། ཐེ་ཚོམ་མེད་པ། འོ་དེ་སྒང་ལ་སྤུངས་ནས་ཨ་ནི་དེ་ལ་ཡང་འདྲིས་པ་བྱེད་པ། གོམས་འདྲིས་བྱེད་པ། འདྲིས་ཟེར་དུས་སྒང་ལ་འདྲིས་པ་གང་ག་ལ་སྒོམ་ཆགས་ཀྱི་མ་རེད། དཔེར་ན་ང་ཚོ་འདོད་ཆགས་དབང་གིས་ཡུལ་འགའ་ཞིག་ལ་ཧ་ཅང་འདྲིས་པ་བྱེད་དགོས་རེད། གློག་བརྙན་ལ་དགའ་པོ་འདོད་ཆགས་ཡོད་མཁན་ཅིག་ན་ག་དུས་ནས་གློག་བརྙན་ལ་འདྲིས་བསྡད་དགོས་རེད། དེ་སྒོམ་ཆགས་ཀྱི་མ་རེད། མི་ཞེ་སྡང་ཚ་པོ་ཅིག་ཡིན་ན་སོ་སོ་གི་དགྲ་མི་དགའ་ས་ག་དུས་ཡིན་ན་ཡིད་ལ་འདྲིས་པ་བྱེད་ཀྱི་རེད། དེ་ཡང་སྒོམ་ཆགས་ཀྱི་མ་རེད། ཡུལ་དམིགས་པ་གཅིག་ལ་ཡང་ཡང་འདྲིས་པ་བྱེད་པ། སེམས་སེམས་བྱུང་གང་ག་ཕྱོགས་གཅིག་ཏུ་སྤུངས་པ་ཙམ་མ་ཡིན་པ་འདྲིས་པ་བྱེད་པའི་བློ་དེ་དགེ་བ་ཡིན་གྱི་རེད། བྱས་ཙང་ཨ་ནི་ཁོ་དགེ་བའི་རིག་པ་ཟེར་ནས། སྒོམ་གྱི་དོན་དག་འདྲ་དེ་ཆ་བཞག་ན་དེ་འདྲ་ཡོད་རེད། དེ་ནི་ང་ཚོ་སྒོམ་ཟེར་ཡ་དེ། གཙོ་བོ་དེ་གོམས་འདྲིས་བསྟེན་པར་གོ་དགོས་རེད། སྒོམ་ཞེས་པ་ནི་གོམས་པར་བྱེད་པ། འདྲིས་པར་བྱེད་པ། འོ་དེ་འདྲ་ཡིན་ཙང་ད་སྒོམ་བྱ་གི་དམིགས་པ་ཅིག་གཏན་འཁེལ་བ་བཟོས་ནས་དེ་ལ་ཨ་ནི་ཡང་ཡང་འདྲིས་པར་བྱེད་པ། དེ་ནི་ཅིག་ཞག་ཁ་ཤས་མ་ཡིན་པ། ཟླ་བ་ཁ་ཤས་མ་ཡིན་པ། སེམས་ཞི་གནས་དང་སེམས་བརྟན་པོ་དང་སེམས་ཞི་བདེ་བག་ཕེབས་མ་ཡོང་གི་བར་དུ། ཨ་ནི་རྒྱུན་མ་ཆད་པ། དམིགས་པ་ཁ་མ་སྤོ་བ། དོན་དག་གཅིག་གི་སྟེང་དུ་ག་དུས་ཡིན་ན་ཨ་ནི་སེམས་སྤུངས་ནས་ཨ་ནི་གནས་པར་བྱས་ན། ཨ་ནི་སྒོམ་ཟེར་མཁན་དེ་ཨ་ནི་གོམས་འདྲིས་ཡག་པོ་ཅིག་སླེབས་སོང་ན། ཨ་ནི་སྒོམ་ཟེར་མཁན་གྱི་སེམས་དེ་སོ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 ་ལ་དབང་ཆ་ཡོད་མཁན། སོ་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 གི་སེམས་སོ་སོ་གིས་བེད་སྤྱོད་བཏང་ཐུབ་ཡ། སོ་སོ་གི་སོ་དེ་སོ་སོ་གིས་སྟངས་འཛིན་བྱེད་ཐུབ་ཡ། སོ་སོ་གི་གནད་དོན་ག་རེ་ཐོག་ལ་བསམ་བློ་བཏང་པ་ཡིན་ན་སོ་སོ་ལ་དབང་ཆ་ལེན་འགྲོ་ཡ། འོ་དེ་འདྲ་ཞིག་གསུང་གི་ཡོད་རེད། རྗེ་བདག་ཉིད་ཆེན་པོས་ཀྱིས་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ། བསམ་གཏན་ཟེར་ཡ་དེ་སྒོམ་རྒྱག་པ་དེ་ལ་ཟེར་གི་ཡོད་རེད། སྒོམ་རྒྱག་ཡ་གི་སེམས་དེ་སྒོམ་ཡག་པོ་ཅིག་བྱུང་པ་ཡིན་ན་སོ་སོ་གི་སེམས་སོ་སོ་གིས་དབང་བསྒྱུར་བྱེད་ཐུབ་ཀྱི་རེད། སོ་སོ་གི་སོ་དེ་སོ་སོ་གི་སེམས་བདག་པོ་རྒྱག་ཐུབ་ཀྱི་རེད། སོ་སོ་རང་ཉིད་ཀྱི་སེམས་སོ་སོ་རང་ཉིད་ཀྱིས་སྟངས་འཛིན་བྱེད་ཐུབ་ཀྱི་རེད། དེ་འདྲའི་སྟངས་འཛིན་བྱེད་ཐུབ་པ་དང་སོ་སོ་སེམས་བདག་པོ་རྒྱག་ཐུབ་པ་དང་སོ་སོ་རང་གིས་རང་ཉིད་ཨ་ནི་ཅིག་འདུལ་ཐུབ་པ་ཡིན་ན། བསམ་བློ་ཚོད་འཛིན་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་སེམས་ཀྱི་སྟེང་དུ་རྙོག་དྲ་མང་པོ་དེ་ཡོང་གི་ཡོད་མ་རེད། སེམས་ཀྱི་སྟེང་དུ་ཞི་བདེ་བག་ཕེབས་མེད་པ་དེ་ཡོང་གི་ཡོད་མ་རེད། སེམས་ཞི་བདེ་བག་ཕེབས་མེད་བསྡད་པ་དེ་སེམས་ཀྱིས་སེམས་དབང་བསྒྱུར་བྱེད་མ་ཐུབ། སེམས་ཀྱིས་སེམས་ཚོད་འཛིན་བྱེད་མ་ཐུབ། མདོར་ན་སོ་སོ་བསམ་ཡག་དེ་བྱེད་མ་ཐུབ། མ་བསམ་ཡག་གི་ཕྱོགས་ལ་ཤོར་འགྲོ་ཡ་དེ་ནི་སེམས་དེ་ལ་ཡ་ཞི་བདེ་མེད་པ། བག་ཕེབས་མེད་པ། འོ་དེ་འདྲ་དེ་སྒོམ་མེད་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སྒོམ་ཟེར་ཡ་དེ་དང་པོ་ཕན་ཡོན་ཟེར་ན་མི་འདུག་དེ་ངེས་པར་དུ་ཧ་གོ་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་འདྲིས་པར་བྱེད་ཟེར་ཡ་དེ་དམིགས་ཡུལ་གཅིག་ལ་འདྲིས་ནས་སེམས་དེ་གཏོད་དགོས་ཀྱི་རེད། དཔེར་ན་ང་ཚོ་སྒོམ་ཟེར་ཡ་དེ་ངས་གོ་བདེ་པོ་གི་ཐོག་ནས་ཞུས་པ་ཡིན་ན། དཔེ་ཁ་ཤས་ཆོག་ཏུ་ཞུས་པ་ཡིན་ན། སྒོམ་ལ་གོམས་འདྲིས་མེད་མཁན་གྱི་ང་རང་ཚོ་གི་ཤེས་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཨ་ནི་རླུང་མ་རླུང་འཚུབ་ནང་གི་མར་མེ་ནང་བཞིན་ཅིག་ཡོད་རེད་གསུང་གི་རེད། རླུང་མ་རླུང་འཚུབ་ནང་གི་མར་མེ་དེ་བརྟན་པོ་མེད་པ་ཡིན་ཙང་འོད་གསལ་ཐུབ་ཀྱི་ཡོད་མ་རེད། དེ་ནི་མར་མེ་སྤར་ནས་སྒྲོན་མེ་སྤར་ནས་ཅིག་ཕར་ཕྱོགས་མཐོང་དགོས་ཡ་གི་གཟུགས་དེ་མཐོང་ཐུབ་ཀྱི་མ་རེད། སྒོམ་མ་བྱས་པ་ཡིན་ཙང་ང་ཚོ་སེམས་དེ་སེམས་ཀྱི་བདག་པོ་བྱེད་མ་ཐུབ། སེམས་བརྟན་པོ་མེད། སེམས་གཡོ། སེམས་ཚིག་གི་ཚ་ག་སེམས་ཐེ་ཚོམ་ཉོན་མོངས་ཀྱི་དབང་དུ་ཕྱིན་ནས་དོན་དག་ཤེས་དགོས་ཡ་དེ་ཡང་ཤེས་མ་ཐུབ། ཤེས་འགྲོ་བ་དེ་ཡང་བརྗེད་འགྲོ་ཡ། འོ་དེ་འདྲའི་གི་སྐྱོན་ཡོད་རེད། སེམས་ཀྱི་སྒོམ་གནས་ཚད་ཡག་པོ་སླེབས་སོང་ན། སེམས་དེ་སྒོམ་བརྒྱབ་ནས། སོ་སོ་གིས་སོ་སོ་ཚོད་འཛིན་བྱེད་ཐུབ་ཡ། སེམས་བདག་པོ་རྒྱག་ཐུབ་ཡ། སེམས་དེ་ཞི་བདེ་བག་ཕེབས་ངང་ལ་གནས་ཐུབ་ན། ཨ་ནི་རླུང་མེད་ས་གི་ནང་གི་མར་མེ་ལྟ་བུ། མར་མེ་འོད་དེ་བརྟན་པོ་བྱས་ནས་འབར་ཡ། དེ་ནས་གསལ་པོ་བྱས་ནས་འབར་ཡ། དེ་ནས་མཐོང་དགོས་ཡ་གི་དངོས་པོ་དེ་ཕ་གིར་གསལ་པོ་བྱས་ནས་མཐོང་འགྲོ་ཡ། འོ་དེ་འདྲ་ཡིན་གསུང་དགོས་རེད། ད་ག་ནང་བཞིན་གྱི་དཔེ་གཞན་ཞིག་གི་ཐོག་ནས་ཞུས་པ་ཡིན་ན། ང་ཚོ་དཔེར་ན་སྟ་རེ་རྣོན་པོ་གཅིག་གིས་ཁྱེར་ནས་ལག་པ་གིས་ཤིང་གཅོད་དགོས་ཀྱི་ཡོད་ན། ཁོ་སྟ་རེ་རྣོན་པོ་ཡིན་ན་ཡང་ལག་པ་བརྟན་པོ་མེད་ནས་ལག་པ་འདར་སིག་བྱས་བསྡད་མཁན་ཅིག་ཡིན་ན་ཤིང་དེ་གཅོད་ཐུབ་ཀྱི་ཡོད་མ་རེད། ལས་ཀ་དེ་ཏག་ཏག་བྱེད་ཐུབ་ཀྱི། རི་མོ་འབྲི་མཁན་ཡིན་ན་ག་རེ་ཡིན་ན་གང་ལྟར་ཕ་གིའི་ལག་པ་དེ་བརྟན་པོ་མེད་ན། ཨ་ནི་རི་མོ་ཏག་ཏག་བྲིས་ཐུབ་ཀྱི་མི་འདུག་ཡི་གེ་ཡིག་གཟུགས་ཡག་པོ་ཡོང་གི་མི་འདུག་ལག་པ་བརྟན་པོ་མེད་ན། དེ་ནང་བཞིན་སེམས་སྒོམ་མ་བྱས་ན་སེམས་ཀྱི་ཚོད་འཛིན་བྱེད་མ་ཐུབ། སེམས་བག་ལ་ཕབ་མ་ཐུབ་ན། ཨ་ནི་སེམས་ཉོན་མོངས་དང་ཕྲག་དོག་འགྲན་སེམས་དང་འདྲ་མི་འདྲ་དབང་གིས་སེམས་ཕར་སྨྱོན་པ་ནང་བཞིན་ཆགས་སོང་ན་ཨ་ནི་ང་ཚོ་ཕ་གིའི་དོན་དག་དེ་གྲུབ་ཐུབ་ཀྱི་ཡོད་མ་རེད། སྒོམ་བྱས་ནས་ང་ཚོ་ཕྱིའི་བདག་མེད་པ་དང་མི་རྟག་པ་དང་དེ་འདྲ་རྒྱ་ཆེན་པོ་ཡིན་ཐར་པ་ཐམས་ཅད་གོ་འཕང་ཕར་བཞག་ནས་ང་ཚོ་ཚེ་འདི་གི་ནང་ལ་ཡ་འཇིག་རྟེན་གྱི་བྱ་བ་ཕལ་པ་ཅིག་ཡིན་ན་ཡང་སེམས་བརྟན་པོ་མེད་ན། ཁོ་ཕ་གིའི་བྱ་བ་གང་དང་གང་ཡིན་ན་འགྲུབ་ཀྱི་ཡོད་མ་རེད། བརྟན་པོ་ཅིག་ཡོང་གི་ཡོད་མ་རེད། བློ་སྦྱོང་ཡག་པོ་ཡོང་གི་ཡོད་མ་རེད། དེ་ནང་བཞིན། སེམས་སྒོམ་རྒྱག་མཁན་གྱི་གང་ཟག་དེ་ག་འདྲ་ཅིག་རེད་ཟེར་ན་ལག་པ་བརྟན་པོ་བྱས་འགུལ་འདར་སིག་མ་བྱེད་མཁན། ཨ་ནི་མཚོན་ཆ་རྣོན་པོ་ཡོད་མཁན་ཅིག་གིས་ཤིང་གཅོད་པ་ལྟ་བུ། ལག་པ་བརྟན་པོ་ཡོད་ཙང་། མཚོན་རྣོན་པོ་ཡོད་ཙང་ཨ་ནི་དེ་གས་འགྲུབ་ཀྱི་འདུག་བ། ད་ག་ནང་བཞིན་གྱི་དཔེ་གཞན་ཅིག་ཞུས་པ་ཡིན་ན་ང་ཚོ་སྒོམ་མ་བྱེད་མཁན་གྱི་སེམས་དེ་ཚོ་ག་འདྲ་ཅིག་ཡོད་རེད་ཟེར་ན། སྒོམ་ཡག་པོ་མ་བྱས་པ་བྱས་ནས་སེམས་ཟིང་ཟང་ང་དང་སེམས་ཉོན་མོངས་ཕྱོགས་འགྲོ་བསྡད་མཁན་དེ་གླང་ཆེན་སྨྱོན་པ་ལྟ་བུ་ཅིག་ལ་དཔེ་བཞག་དགོས་རེད། གླང་ཆེན་སྨྱོན་པ་ཟེར་མཁན་དེ་གླང་རྫི་དེ་གིས་ག་རེ་ཡིན་ན་ཁོ་རང་འདོད་པ་ནང་བཞིན་བྱེད་རོགས་བྱེད་ཀྱི་མ་རེད། ཁོ་གླང་ཆེན་སྨྱོན་པ་ཡིན་ཙང་མི་དེ་གིས་བསམ་པ་ནང་བཞིན་ཁོ་བསྐུལ་བ་ནང་བཞིན་གྱི་བྱེད་རོགས་མ་བྱས་པ་བྱས་ནས་མགོ་ལ་ལུང་པ་ཁོ་བརྩེགས་ནས་བྱེད་ཀྱི་འདུག་བ། དཔེ་དེ་ནང་བཞིན་ང་རང་ཚོའི་སེམས་སྒོམ་མ་བྱས་པ་ཡིན་ན་སེམས་ཉོན་མོངས་པ། སེམས་མི་དགོས་གླང་ཆེན་ནང་བཞིན་ཆགས་ནས་ཨ་ནི་སོ་སོ་ལ་དཀའ་ངལ་སྤྲད་དགོས་རེད། སོ་སོ་ལ་སྡུག་བསྔལ་སྤྲད་དགོས་རེད། སོ་སོ་གི་བྱ་བ་མང་པོ་ཅིག་ལ་འཕྲོ་བརླག་བཏང་དགོས་རེད། སེམས་ཀྱི་ཐོག་ནས་དེ་འདྲ་བྱས་ནས་ཕུང་བར་བྱེད་དགོས་ཡོད་རེད། ཨ་ནི་སྒོམ་གྱི་གནས་ཚད་ཡག་པོ་ལེན་མཁན་གྱི་གང་ཟག་དེ་གས་དེ། ང་ཚོ་གླང་ཆེན་དེ་ཚོ་གླང་རྫི་གིས་འདུལ་ནས་ཇི་ལྟར་འདོད་འདོད་ལྟར་བེད་སྤྱོད་བཏང་ཐུབ་མཁན། རྦད་དེ་ཁོ་རང་ཨ་ནི་ལྕགས་ཀྱུ་དང་ཐག་པ་དང་འཁྱེར་ནས་གླང་ཆེན་སྨྱོན་པ་དེ་བཏུལ་སོང་ན། གླང་པོ་ཆེ་དེ་བཏུལ་སོང་ན། གླང་རྫི་གིས་ཇི་ལྟར་འདོད་འདོད་ནང་བཞིན་བྱས། ཁོ་མར་ཉལ་ཟེར་ན་ཉལ་ཡ། ཡར་ལངས་ཟེར་ན་ལངས་ཡ། ལས་ཀ་ག་རེ་ཡིན་ན་བྱེད་བསྐུལ་ནས་ང་ཚོ་མི་ལས་ལྷག་པ་དེ་འདྲ། དེ་འདྲའི་གི་བློ་སྦྱོང་སྤྲད་ཡ་འདུག་བ། བྱས་ཙང་གླང་པོ་ཆེ་དུད་འགྲོ་ཅིག་རེད། བློ་སྦྱོང་སྤྲད་ཁག་པོ་ཞེ་པོ་ཅིག་རེད། དེ་ག་ལ་ཡ་དེ་ནི་གླང་རྫི་མཁས་པའི་གི་འདུལ་ལུགས་སྣ་མིན་སྣ་ཚོགས་ཀྱི་སྟེང་ནས་གླང་ཆེན་འདུལ་ནས། མི་ལས་ལྷག་པ་ཟེར་ན་མི་འདུག་དེ་འདྲའི་རི་མོ་འབྲི་ཤེས་མཁན། རྩེད་མོ་རྩེ་ཤེས་མཁན། ཨ་ནི་མར་ཉལ་ཟེར་ན་ལངས་ཟེར་ན་དཔེ་དེ་འདྲ་བྱས་ནས་ཞི་ཞིང་དུལ་བ་གང་འདོད་འདོད་ནང་བཞིན་བེད་སྤྱོད་བཏང་ཐུབ་ཡ་ཆགས་ཀྱི་འདུག་བ། དེ་ནང་བཞིན་ང་རང་ཚོ་ད་ལྟ་གི་སེམས་དང་ཧ་ཅང་གི་དཔེ་གླང་ཆེན་སྨྱོན་པ་ནང་བཞིན་བརླག་མི་ཤེས་མཁན་ཅིག་རེད་དེ། སྒོམ་རྒྱག་སྒོམ་རྒྱག་སྒོམ་རྒྱག་ཡང་ཡང་དམིགས་པ་གཅིག་ལ་བརྟེན་ནས་དྲན་ཤེས་ཤེས་ཀྱིས་འཚོ་བསྡད་པ་ཡིན་ན། ཨ་ནི་སེམས་དེ་གོམས་འདྲིས་ཡག་པོ་ཆགས་ནས། ཨ་ནི་གོམས་འདྲིས་ཡག་པོ་ཆགས་པ་མ་ཚད་སེམས་བརྟན་པོ་ཆགས་འགྲོ་ཡ། སེམས་བརྟན་པོ་ཆགས་པ་མ་ཚད་སེམས་དེ་རིག་པ་གྲུང་པོ་གསལ་པོ་ཡོང་ཡ། འོ་དེ་འདྲ་གི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སྒོམ་ཟེར་ཡ་དེ། ངེས་པར་དུ་ང་ཚོ་སྤྱི་ཚོགས་འཚོ་བའི་གི་ཁྲོད་ལ་ཉི་མ་རེ་རེ་གི་འཚོ་བ་ནང་ལ་ཚུར་འཁྱེར་ནས་ལག་ལེན་བསྟར་དགོས་ཡ་དེ་ཆོས་ཙམ་དུ་མ་ཟད་ཆོས་དང་མ་འབྲེལ་བའི་སྐད་ཆ་བཤད་པ་ཡིན་ན་ཡང་མེད་དུ་མི་རུང་བ། ལྷག་པར་དུ་ད་ལྟ་གི་དུས་རབས་ནང་ལྟ་བུ་ཅིག་ལ་ཆ་བཞག་ན། ད་སྒོམ་མ་གཏོགས་ཕལ་ཆེར་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ་ཟད་པ་ལྟ་བུ་ཅིག་རེད། ག་རེ་ཟེར་ན་ང་རང་ཚོ་འཛམ་གླིང་མི་སུ་དང་སུ་ཡིན་ན་དེ་དམའ་ས་དུད་འགྲོ་གྲོག་འབུ་ཚུན་ཆད་ནས་མཐོ་རིས་མི་ཚུན་ཆད་ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཅིག་རེད། བདེ་བ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་རེད། སྡུག་བསྔལ་སེལ་ཡག་གི་ཐབས་སྣ་ཚོགས་བྱེད་ཀྱི་ཡོད་རེད་དེ། ཨ་ནི་ཚང་མ་ལོག་གི་དེ་ནས་ཕྱི་དངོས་པོ་འདོད་ཡོན་ཕུན་སུམ་ཚོགས་པ། ཆ་རྐྱེན་འདྲ་ཞེ་པོ་ཕུན་སུམ་ཚོགས་པ་ཅིག་བྱུང་ན་ད་བདེ་སྐྱིད་གྱ་ནོམ་པ་འབྱུང་གི་རེད་བསམ་པའི་རེ་བ་ཁོ་ན་བརྒྱབ་ནས་དེ་ནི་ང་ཚོ་འཛམ་བུ་གླིང་ད་ལྟ་གི་ཆ་ལ། ཨ་ནི་ཕྱིའི་དངོས་པོ་ཐོག་ལ་ད་བདེ་སྐྱིད་ཅིག་ཐོབ་རྒྱུ་ཡོད་ན་ཐོབ་རན་པ་དང་ཐོབ་ཚོད་ཀྱི་རེད་བ། དེ་དངོས་པོ་ཡར་རྒྱས་ཇི་ཙམ་ཕྱིན་པའི་ལུང་པ་ནང་ལ་མི་དེ་ཚོ་སེམས་ལ་ཡ་སེམས་ངལ་གྱི་ན་ཚ་རེད། ཕྲག་དོག་འགྲན་སེམས་ཀྱི་དབང་གིས་སེམས་མི་སྐྱིད་པ་ཆགས་ཡག་གི་དེ་འདྲའི་གི་དཔེ་སྡུག་བསྔལ་སྣོན་མ་ལྟ་བུ་ཅིག་ཡོང་བསྡད་པ་དེ་ག་རེ་རེད་ཟེར་ན། ང་ཚོ་གི་བདེ་སྐྱིད་དེ་སྒྲུབ་སྟངས་མ་ཤེས་པ་བྱས་ནས། རེད་བ། སོ་སོ་གི་སེམས་སོ་སོ་གི་བདག་པོ་བྱེད་ཡ་ཞི་བདེ་བག་ཕེབས་བཟོ་ནས་བྱམས་བརྩེ་སྒོམ་སྒྲུབ་ལ་གནས། རང་གི་སེམས་ཞི་བདེ་བག་ཕེབས་བཟོས་པ་ལ་བརྟེན་རང་གི་ལུས་ངག་ཀུན་སྤྱོད་ཡག་པོ་ཡོང་ཡ། དེ་ནི་ཁོ་ར་ཁོར་ཡུག་གང་ག་ཞི་བདེ་ཡོང་ཡ། སོ་སོ་གི་སེམས་དེ་ཞི་བདེ་བག་ཕེབས་ཀྱི་གནས་ཐུབ་ན་སོ་སོའི་ལུས་ཡང་བདེ་སྐྱིད་ཡོང་བ་དེ་མ་ཤེས་པ་བྱས་ནས། སེམས་ལ་ཚོད་འཛིན་མ་བྱས་པ་བྱས། སེམས་ལ་བདག་པོ་མ་བྱས་པ་བྱས། བདེ་སྐྱིད་དགོས་པ་གང་ཞིག་ལ་སྒྲུབ་སྟངས་དེ་རྦད་དེ་ཁ་ཕྱོགས་ནོར་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། བདེ་བ་འདོད་ཅིང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་བཅོམ་གསུངས་པ་རེད་བ། ང་རང་ཚོ་གླང་ཚུན་ཆད་རེད། གྲོག་འབུ་ཚུན་ཆད་རེད། འགྲོ་བ་མི་ཡི་ཚུན་ཆད་ཚང་མ་ལ་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བ་སྒྲུབ་སྟངས་མ་ཤེས་ནས་བདེ་བ་གང་ག་དགྲ་ནང་བཞིན་བཅོམ་པ་རེད། སྡུག་བསྔལ་དོན་ལྡན་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར། སྡུག་བསྔལ་དོན་ལྡན་ཚང་མ་ལ་ཡོད་ཟེར། སྤུ་གུ་ཅིག་ཡིན་ན་ཡང་། འབུ་གྲོག་མ་ཅིག་ཡིན་ན་ཡང་། བྱ་རི་དྭགས་ཅིག་ཡིན་ན་འདྲ། ང་ཚོ་མཐོ་རིས་མི་ཅིག་ཡིན་ན་ཡང་སྡུག་བསྔལ་དོན་ལྡན་གྱི་ཆེད་དུ་ཆེ་བ་རྒྱལ་ཁབ་ནས་འབྲིང་བ་ཚོགས་པ་ནས་ཐ་ན་གང་ཟག་སྒེར་སོ་སོ་ནས་སྡུག་བསྔལ་དོར་ཡག་གི་ཐབས་ལམ་སྣ་ཚོགས་ཅིག་འཚོལ་གྱི་ཡོད་རེད། སྡུག་བསྔལ་དོར་མ་ཤེས་པ་ཅིག་སྡུག་བསྔལ་གྱི་ཕྱོགས་ལ་ཕར་རྒྱུག་བསྡད་པ་རེད། ད་ག་རེ་ལ་འགག་རྩ་ཐུག་ཡོད་རེད་ཟེར་ན། བདེ་སྐྱིད་ཟེར་མཁན་དེ་ནང་སེམས་ཀྱི་སྟེང་ནས་འཚོལ་མ་ཤེས་པ་དེ་གི་རེད། སེམས་ཀྱི་སྟེང་ནས་བདེ་སྐྱིད་འཚོལ་ཡ་དེ་སེམས་མཚོན་བྱེད་བྱས་ནས་སྒོམ་རྒྱག་ཡ་མ་གཏོགས་ག་གེ་ཡོད་མ་རེད་ད། ག་འདྲ་བྱས་ནས་སྒོམ་བྱས་ནས་ཤེས་པ་ཙམ་གྱིས་ང་ཚོ་ཡོང་གི་མ་རེད། སྙིང་རྗེ་ཤེས་ཀྱི་རེད། བྱམས་པ་ཤེས་ཀྱི་རེད། རྟེན་འབྲེལ་དང་བདག་མེད་པ་དང་། ཚང་མ་ལོག་གི་ད་གོ་མྱོང་གི་རེད། ཅིག་གོ་རེད་དེ། དེ་ལ་སྒོམ་ནས་གོམས་འདྲིས་བསྟེན་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཅིག་མ་རྙེད་ཀྱི་བར་དུ། དེ་ཚེ་མང་པོ་ཅིག་ཤེས་བསྡད་པ་ཡིན་ན་ཡང་། ཤེས་པ་ཙམ་གྱིས་ང་ཚོ་ལ་ཡ་བདེ་སྐྱིད་སྤྲད་ཐུབ་ཀྱི་ཡོད་མ་རེད་བ། དཔེར་ན་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཀྱི་ཧ་ཅང་གི་དཔེ་བདེ་སྐྱིད་ཀྱི་རྩ་བ་རེད་དེ། ཁོང་ཚོ་ང་ཚོ་ཤེས་པ་ཙམ་གོ་བ་རག་པ་ཙམ་ང་ཚོར་སེམས་ལ་བདེ་སྐྱིད་ཚོར་ཐུབ་ཀྱི་མ་རེད། དེ་ག་རེ་བྱེད་ཀྱི་རེད་ཟེར་ན་སྒོམ་བྱས་ནས་ཡོང་གི་རེད། ད་ག་ནང་བཞིན་ང་རང་ཚོ་ལ་ད་བདེ་སྐྱིད་ཚོར་ཡག་གི་ག་རེ་ཟེར་ན་ལུས་བདེ་ཞིང་སྐྱིད་པ་གཅིག་དང་སེམས་ཞི་བདེ་བག་ཕེབས་ཡོང་བ་གཉིས་རེད། ལུས་སེམས་གཉིས་དེ་ད་བདེ་སྐྱིད་སྒྲུབ་དགོས་རེད་བ། ལུས་སེམས་གཉིས་དེ་བདེ་སྐྱིད་སྒྲུབ་པ་བྱེད་པ་ལ་སྒྲུབ་སྟངས་ཀྱི་ཐབས་བླ་ན་མེད་པ་དེ་ག་རེ་རེད། ད་ལུས་བདེ་སྐྱིད་ཡོང་ཡག་གི་ཆེད་དུ་ཆ་རྐྱེན་མང་པོ་ཡོད་རེད་བ། དཔེར་ན་ང་ཚོ་ཟ་ཡ། བཏུང་ཡ། གོན་ཡ། གྲང་བའི་སྐབས་སུ་གོས། སྐོམ་པའི་སྐབས་སུ་ཆུ། ལྟོགས་པའི་སྐབས་སུ་ཟས། དེ་ལ་སོགས་པ་ཕྱི་དངོས་པོ་འདོད་ཡོན་ཕུན་སུམ་ཚོགས་པ་ད་ག་འདྲ་ཅིག་ཡིན་ན་ཡང་བདེ་སྐྱིད་ཀྱི་རྒྱུ་རེད་དེ། བདེ་སྐྱིད་ཀྱི་རྒྱུ་ལ་འགྲོ་མ་འགྲོ་དེ་ག་རེ་ཆགས་དེ་རེད། ནང་གི་སེམས་མཚོན་བྱེད་ཀྱི་ཡོད་མེད། སེམས་ཀྱི་སྟེང་ན་ཞི་བདེ་ཡོད་མེད། བསམ་བློ་གི་བཏང་སྟངས་ཀྱི་ཕྱོགས་ནས་འགྲིག་ཡོད་རེད་མ་གཏོགས་ཕྱི་དངོས་པོ་དེ་བདེ་སྐྱིད་དེ་རྒྱུ་ལ་འགྲོ་ཡག་གི་ཚད་ལ་སྡུག་བསྔལ་གྱི་རྒྱུ་ལ་འགྲོ་བཞག་མཁན་མང་ཆེ་བ་རེད། དཔེར་ན་ང་རང་ཚོ་ཅིག་བདེ་སྐྱིད་ཀྱི་རྐྱེན་ཡིན་པའི་སྐད་ཆ་རེད། ཚང་མ་ལོ་འཛམ་བུ་གླིང་གི་ད་ལྟ་འབད་རྩོལ་བྱེད་བཞིན་པའི་ཕྱི་དངོས་པོ་ཚང་མ་ལོ་བདེ་སྐྱིད་ཀྱི་ཆ་རྐྱེན་གྱིས་འགྲོ་གི་ཡོད་རེད་དེ། དེ་བདེ་སྐྱིད་ཀྱི་ཆ་རྐྱེན་ལ་འགྲོ་མ་འགྲོ་དེ་ག་རེ་རེད། བརྒྱ་ཆ་100་ནས་བརྒྱ་ཆ་70་དེ་སྡུག་བསྔལ་གྱི་རྒྱུ་ལ་ཕར་འགྲོ་བཞག་གི་འདུག་བ། བདེ་སྐྱིད་ཀྱི་རྒྱུ་ལ་ཚུར་འགྲོ་མ་ཐུབ་ཡ་དེ་སྒོམ་མེད་པ་ཅིག་རེད། ང་ཚོ་ད་ལྟ་བཤད་བསྡད་པ་གི་སྒོམ་ཡག་པོ་མེད་པ། སྒོམ་ཟེར་ན་གང་ལྟར་ད་ནང་དོན་རིག་པ་ནས་ཐ་སྙད་ཅིག་བེད་སྤྱོད་བཏང་དེ་རེད་མ་གཏོགས་གང་ལྟར་ག་རེ་རེད་ཟེར་ན་སོ་སོ་གི་སེམས་མར་བག་ཕབ་ནས། ཡུལ་དམིགས་པ་གཅིག་གི་སྟེང་དུ་གནས་ནས་གོམས་འདྲིས་བསྟེན་ནས་སེམས་ལ་ཡ་ཞི་བདེ་སྒྲུབ་ཐུབ་མ་ཐུབ་ཀྱི་ཁྱད་པར་ཆགས་བསྡད་ཡོད་རེད། སོ་སོ་གི་སེམས་ཀྱི་སྟེང་དུ་ཞི་བདེ་བག་ཕེབས་ཀྱི་སླེབས་ཚུགས་ན་ཕྱི་དངོས་པོ་རྐྱེན་ཆུང་ཆུང་གཅིག་གིས་བདེ་སྐྱིད་ཆེན་པོ་ཐོབ་ཐུབ་ཀྱི་ཡོད་རེད། དཔེར་ན་ཆུ་འདྲ་ཅིག་ཡིན་ན་གི་ལ་སི་གང་གིས་ཨ་ནི་སྐོམ་སེལ་ནས་བདེ་སྐྱིད་བྱ་ནོམ་པ་དེ་འདོད་ཆུང་ཆོག་ཤེས་དང་སྒོམ་གྱི་ཉམས་ལེན་ཡོད་ན་ད་ག་རང་ཁོ་བདེ་བའི་རྒྱུ་ལ་འགྲོ་བཞག་པ་རེད་བ། སེམས་སྒོམ་གྱིས་སེམས་ཀྱི་ཚོད་འཛིན་བྱེད་མ་ཐུབ་ནས་སེམས་དེ་སེམས་ཀྱི་གནས་མ་ཐུབ་པ་བཞིན་སེམས་སྒོམ་ཡག་པོ་མེད་ཞི་བདེ་དེ་སྤྲོད་མ་ཐུབ་ན་ཕྱི་དངོས་པོ་ག་འདྲ་ཅིག་ལོངས་སྤྱོད་ན་ཡང་ཁོ་འདོད་པ་དེ་གང་ཐུབ་ཀྱི་ཡོད་མ་རེད། སྐོམ་གྱི་སྡུག་བསྔལ་སེལ་དགོས་ཡ་དེ་དངོས་ཡོད་གནས་ཚུལ་རེད། དེ་སེལ་དགོས་ཀྱི་རེད་དེ་ཁོ་འདོད་རྔམ་དང་སྒོམ་ཡག་པོ་མེད་པ་ཡིན་ན་སེམས་ཀྱི་ཞི་བདེ་དེ་མེད་པ་ཡིན་ན་ཨ་ནི་ཆོག་མི་ཤེས་པ་དང་འགྲན་སེམས་དང་དེ་འདྲའི་སྒོ་ནས་ཆུ་བཏུང་པ་ཡིན་ན་ང་ཚོ་དེ། བཏུང་ས་གི་ལ་སི་ཁོ་རང་ཡིན་འགྲིག་ཡོད་མ་རེད་བ། བཏུང་ཡག་གི་ཆུ་དེ་ཡང་གནས་མེད་སྣ་ཚོགས་རླབས་ཆེན་པོ་གོང་ཆེན་པོ་སྐད་གྲགས་ཆེན་པོ་དེ་འདྲ་ཅིག་དགོས་ཡ་ཆགས་འགྲོ་རེད་བ། མདོར་བསྡུས་ན་ང་ཚོ་སྒོམ་ཟེར་མཁན་དེ་དེ་རིང་ངས་ཞུས་བསྡད་པ་དེ། ཆོས་དང་འབྲེལ་བའི་སྒོ་ནས་མཐར་ཐུག་གི་དགོས་པ་ལ་བཤད་པ་ཡིན་ན་སྒོམ་ཟེར་དེ་ཧ་ཅང་གི་གལ་ཆེན་པོ་རེད། ཐར་པའི་གོ་འཕང་ཐོབ་པ་ལ་ཡང་སྒོམ་མེད་དུ་མི་རུང་བ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་སྒོམ་མེད་དུ་མི་རུང་བ་རེད། སྒོམ་རྒྱག་པ་ལ་བརྟེན་ནས་ང་ཚོ་དཔེར་ན། སྒོམ་ཡག་པོ་བརྒྱབ་ནས་ཨ་ནི་སེམས་གནས་དགུ་ཟེར་ཡ་ཅིག་ཡོད་རེད། དེ་རིགས་རིམ་པས་བྱས་ནས་ཞི་གནས་ཐོབ། ཞི་གནས་ཐོབ་སོང་ན་ད་སེམས་དེ་ག་རེ་རེད་ཟེར་ན་ཞི་གནས་ཀྱི་ངོ་བོ་ལ་གྲུབ་ནས་དེ་གི་མི་རྟག་པ་དང་བདག་མེད་པ་སྟོང་པ་ཉིད་ཀྱི་དོན་སྒོམ། སྒོམ་བྱུང་གི་དོན་ལ་གསལ་སྣང་བྱུང་ནས་མཐོང་ལམ་ཐོབ། ཨ་ནི་གང་ཟག་བདག་འཛིན་དེ་ཚོ་ཀུན་བརྟགས་དེ་ཚོ་སྤངས། དེ་ནས་མངོན་སུམ་དུ་མཐོང་ཚུལ་ཡང་ཡང་གོམས་པ་བྱས་པ་ལ་བརྟེན་ནས་སྒོམ་ལམ་སྐོར་དགུ་ལ་བརྟེན་ནས་ཉོན་ཅིག་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་ཐམས་ཅད་སྤངས་ནས་ཐར་པ་ཐམས་ཅད་གོ་འཕང་ཐོབ་དགོས་ཡ་སྒོམ་ད་ལྟ་ངས་འཆད་ཁྲིད་བྱེད་ཡ་གི་ངོ་སྤྲོད་བྱེད་ཡ་གི་དེ་རིང་གི་སྒོམ་ཟེར་ཡ་དེ་ལ་རག་ལས་ཡོད་རེད། གྲངས་མེད་བསྐལ་པ་གསུམ་ལ་མ་བསྒོམས་ན་དེ་ཚོ་ཐོབ་ཀྱི་ཡོད་མ་རེད། ད་ཆོས་དང་མ་འབྲེལ་བའི་ང་ཚོ་གནས་སྐབས་ཀྱི་དགོས་པ་དེ་བཤད་པ་ཡིན་ན་ད་གིན་ཞུས་པ་ནང་བཞིན་ཚེ་འདི་གི་ང་རང་ཚོ་ཉི་མ་གཅིག་གི་ནང་ལ་ཡ་སེམས་ཞི་བདེ་ཡོང་མི་ཡོང་དང་བདེ་སྐྱིད་ཡོང་མི་ཡོང་དེ་ང་ཚོ་སྒོམ་ཡག་པོ་ཡོད་མེད། འོ་ཡ་སེམས་ཀྱི་སྟེང་དུ་དེ་ནི་སྒོམ་གྱི་ཉམས་ལེན་དང་དེ་འདྲའི་གི་ཐོག་ནས་ཞི་བདེ་བསྐྲུན་ཐུབ་མ་ཐུབ་ལ་དེ་འདྲ་དེ་རག་ལས་བསྡད་པ་རེད། ཕྱོགས་གཅིག་ནས་ང་ཚོ་ཡ་སྒོམ་ཟེར་མཁན་དེ་གས་ལུས་ལ་བདེ་སྐྱིད་བསྐྲུན་སྟངས་སྟབས་བདེ་ཤོས་ཤིག་ཞུས་པ་ཡིན་ན་དེ་འདྲ་ཆགས་བསྡད་ཡོད་རེད། དཔེར་ན། སྒོམ་ཡག་པོ་ཅིག་སེམས་དེ་དམིགས་པ་གཅིག་ལ་གཏད་ནས་ཡག་པོ་ཅིག་སྒོམ་གྱི་ཡིན་ན། ཨ་ནི་ང་ཚོ་སེམས་ལ་ཡ་ག་རེ་བྱས་ཟེར་ན་ཤིན་སྦྱངས་ཟེར་མཁན་ཅིག་སླེབས་ཀྱི་ཡོད་རེད། སྒོམ་ལ་བརྟེན་ནས་སེམས་ཤིན་སྦྱངས་ལ་བརྟེན་ནས་ལུས་ཤིན་སྦྱངས་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད། ལུས་ཤིན་སྦྱངས་ཟེར་དེ་ག་རེ་རེད། ལུས་ཀྱི་རེག་བྱ་ཡང་བ་དེ། གཟུགས་པོ་ཡང་སིང་སིང་ཆགས་འགྲོ་ཡ། གཟུགས་པོ་ལ་ཡོད་དེ་ངེས་ཀྱི་རླུང་འཚོ་རླུང་ཟེར་མཁན་ཅིག་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ཐོག་ལ་ཨོག་སི་ཇེན་ཟེར་གྱི་འདུག་དེ་ཚོ་འཕེལ་གྱི་ཡོད་རེད། སྒོམ་ལ་བརྟེན་ནས་འཕེལ་གྱི་ཡོད་རེད། དཔེར་ན་ང་ཚོ་ལམ་རིམ་ཆེན་མོ་ན་གསལ་པོ་ཡོད་རེད། ཞི་གནས་ཐོབ་ཡོང་དུས་ལུས་ཤིན་སྦྱངས་ཀྱི་རྒྱུ་བྱེད་པའི་རླུང་ལུས་ལ་ཁྱབ་གསུང་གི་འདུག་བ། སྒོམ་དེ་ཡག་པོ་ཅིག་བསྐྱོན་པ་ཡིན་ན་སོ་སོ་གི་གཟུགས་པོ་ལ་ཡོད་དེ་ངེས་ཀྱི་འཚོ་རླུང་དེ་ཡར་འཕེལ་གྱི་ཡོད་རེད། འཚོ་རླུང་དེ་གཟུགས་པོ་ཐམས་ཅད་ལ་ཁྱབ་ནས་ལུས་རེག་ཡང་བའི་རེག་བྱ་ཁྱད་པར་ཅན་དེ་ལ་བརྟེན་ནས་ལུས་བདེ་སྐྱིད་ཀྱི་ཉམས་ཡོང་ཡ། སྒོམ་ཡག་པོ་ཅིག་རྒྱག་ཐུབ་པ་ཡིན་ན་ང་ཚོ་སེམས་ལ་ཡ་དགའ་བདེ་གི་ཉམས་ཆེན་པོ། མདོར་ན་སྒོམ་གྱི་ཚད་ཡག་པོ་ཅིག་སླེབས་སོང་ན་སེམས་ལ་ཕར་དགའ་བདེ་གི་ཉམས། དགའ་ཞིང་སྤྲོ་བ། ལུས་ཧ་ཅང་གི་བདེ་པོ། ལུས་སེམས་གཉིས་ཀ་ཅི་ནི་པའི་བག་ཕེབས་པོ་སྐྱིད་པོ། འོ་ད་དེ་བས་ཡོང་ཡག་གི་ཐབས་དེ་ད་ད་རེས་ཀྱི་བཤད་ཡག་གི་སྒོམ་ཁོ་ན་རེད་མ་གཏོགས་སྒོམ་ལས་གཞན་པའི་ད་ག་གེ་ཅིག་ང་ཚོ་བདེ་སྐྱིད་མཐར་ཐུག་པ་ཅིག་ད་བརྟན་པོ་བྱས་ཏེ་རྩ་བ་ནས་ནི་ཡོང་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ང་ཚོ་སྒོམ་ཟེར་དེ་གལ་ཆེན་པོ་དེ་འདྲ་གཅིག་རེད། ལྷག་པར་དུ་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་གི་སྒོམ་རྒྱག་ཡ་དེ་གོམས་གཤིས་དེ་ཆུང་ཆུང་སྒང་ནས་བསྟེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ག་རེ་ཟེར་ན་ང་ཚོ་སློབ་སྦྱོང་བྱེད་མཁན་གྱི་ངོས་ནས་སྒོམ་ཡག་པོ་ཡོད་པ་ཡིན་ན་སྒོམ་ཟེར་མཁན་དེ་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། སེམས་དེ་བརྟན་པོ་སྒྲུབ་ཀྱི་ཡོད་རེད། གནས་ཆ། གསལ་ཆ། ངར་ཆ། སེམས་ཀྱི་བརྟན་ཆ་ལབ་ན་བརྟན་པོ་བྱས་ནས། སྒོམ་རྒྱབ་པ་ལ་བརྟེན་སེམས་བརྟན་པོ་ཆགས་དགོས་ཀྱི་རེད། སེམས་བརྟན་པོ་མེད་པ་ཡིན་ན་ང་ཚོ་སློབ་སྦྱོང་བྱེད་ཡག་གང་ག་བརྗེད་འགྲོ་གི་རེད། ཁོ་ཟིང་ཟང་ནང་བྱས་ད་ལྟ་སྦྱངས་ཏེ་ད་ལྟ་བརྗེད་འགྲོ་བ་དེ་བརྟན་པོ་མེད་པའི་སྐྱོན་རེད། སེམས་བརྟན་པོ་དེ་སྒོམ་གྱིས་སྒྲུབ་དགོས་རེད། སྒོམ་ལ་བརྟེན་ནས་དྲན་ཐབས་གསུམ་སྒྲུབ་དགོས་ཡོད་རེད། སེམས་ཀྱི་བརྟན་ཆ་དེ་སྒྲུབ་དགོས། བརྟན་པོ་ཚིག་གི་ཚ་ག་མེད་འཇོག་བརྟན་པོ་བྱས་ནས་གནད་དོན་གཅིག་ལ་རྒྱུན་རིང་པོ་གནས་ཐུབ་ཡག་དེ་སྒྲུབ་དགོས་ཡོད་རེད། དོན་དག་གཉིས་པ་དེ་སེམས་གསལ་ཆ་སྒྲུབ་དགོས་ཡོད་རེད། བརྟན་པོ་ཡོད་པ་ཙམ་དུ་མ་ཟད་གསལ་ཆ་ཟེར་དུས་སྒོམ་བྱ་གི་དངོས་པོ་གང་དང་གང་ཡིན་ན་ག་རེ་དགོས་ཀྱི་ཡིན་དེ་གསལ་པོ་བྱས་ནས་ཤར་ཐུབ་ཡ། གསལ་ཆ་སྒྲུབ་པ་ཡིན་ཙང་སེམས་དེ་གྲུང་པོ་ཆགས་དགོས་ཡོད་རེད། སྤྱང་པོ་ཆགས་དགོས་ཡོད་རེད། སེམས་སྤྱང་པོ་ཆགས་པ་ཡིན་ན་གནད་དོན་གང་དང་གང་གསལ་པོ་བྱས་ནས་ཤེས་ཐུབ་ཀྱི་ཡོད་རེད། བརྟན་པོ་ཡོད་ཙང་བརྗེད་ཀྱི་ཡོད་མ་རེད། གསལ་པོ་ཡོད་ཙང་ཤེས་ཀྱི་ཡོད་རེད། དེ་ནས་སྒོམ་གྱི་གནད་དོན་གསུམ་སྒྲུབ་ཀྱི་ཡོད་རེད། ད་ང་ཚོ་དེ་རིང་གི་མདོར་བསྟན་བཟོ་འདྲ་ཅིག་རྗེས་ཤིག་རྗེས་པ་ཨ་ནི་ང་ཚོ་ཐུན་ཕྱི་མ་ནང་མ་ཡོང་གི་རེད། སེམས་ཀྱི་ངར་ཆ་ཟེར་མཁན་ཅིག་སྒྲུབ་ཀྱི་ཡོད་རེད། དེ་སྒོམ་གྱིས་སྒྲུབ་ཀྱི་ཡོད་རེད། ད་ལྟ་ང་རང་ཚོ་ལ་སེམས་དེ་ག་རེ་སྒྲུབ་དགོས་ཟེར་ན་བརྟན་པོ་སྒྲུབ་ཀྱི་ཡོད་རེད། གསལ་པོ་སྒྲུབ་ཀྱི་ཡོད་རེད། ངར་མ་ཅིག་སྒྲུབ་ཀྱི་ཡོད་རེད། སེམས་བརྟན་ཆ་དང་གསལ་ཆ་དང་ངར་ཆ་གསུམ་དེ་འཛོམས་པ་ཡིན་ན། དེ་ནས་བརྟན་པོ་ཡོད་ཙང་དྲན་པ་བརྗེད་མི་འགྲོ་ཡ། གསལ་ཆ་ཡོད་ཙང་སྤྱང་པོ་ཡོད་ཙང་གྲུང་པོ་ཡོད་ཙང་གནད་དོན་ཤེས་འགྲོ་ཡ། ངར་ཆ་དང་སྟོབས་དང་ལྡན་པ་ཡིན་ཙང་རླབས་ཆེན་པོ་དང་གཏིང་ཟབ་པོ་ཤེས་འགྲོ་ཡ་རེད། ང་རང་ཚོའི་སེམས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཆོས་དང་འབྲེལ་བ་ཡིན་ན་དེ་རེད་བ། ད་སེམས་བརྟན་པོ་དང་སེམས་གསལ་པོ་དང་སེམས་དེ་སྟོབས་དང་ལྡན་པ་འགྲོ་གི་ཡོད་རེད། དེ་འདྲའི་གི་རྟོགས་པ་མཐར་ཕྱིན་སོང་ན་སངས་རྒྱས་རེད། གནས་ཆ་མཐར་ཐུག་གསལ་ཆ་ཡང་མཐར་ཐུག་ཐམས་ཅད་མཁྱེན་པ་རེད་བ། ངར་ཆ་ཟེར་ན་སྟོབས་དང་ལྡན་པ་ཟེར་ཏེ་ཚང་མ་གཏིང་ཟབ་པོ་ཤེས་འགྲོ་ཡ། དེ་ནང་བཞིན་ད་ལྟ་ང་ཚོ་ནི་ཆོས་དང་མ་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཡང་ཉིན་རེ་གི་འཚོ་བའི་སྒོམ་དེ་ཉམས་ལེན་ཡག་པོ་ཅིག་བྱུང་པ་ཡིན་ན་ཆུང་ཆུང་ནས་སྤུ་གུ་ཚོ་སློབ་གྲྭ་དང་པོ་ནས་དེ་སྒོམ་རྒྱག་ཡག་གི་གོམས་འདྲིས་ཅིག་སླེབས་པ་ཡིན་ན་ད་དེ་གི་ཐོག་ནས་བརྒྱ་ཆ་100་ནས་བརྒྱ་ཆ་100་ཐམ་པ་དེ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སྒོམ་ཟེར་ཡ་དེ་གི་ད་ཚུར་མདོར་བསྡུས་ན། ཡུལ་ཅན་ཤེས་པ་ལ་ག་རེ་འགྲོ་གི་འདུག་གནས་ཆ་གཅིག་གསལ་ཆ་གཅིག་ངར་ཆ་གསུམ་དེ་ལབ་ཤེས་པ་བཟོས། རྨང་གཞི་འདྲ་ཅིག་བརྟན་པོ་བཟོས། ད་དེ་སོ་སོ་གི་སྒྲུབ་དགོས་ཀྱི་རེད་བ། སྒྲུབ་ཡག་གི་ཐབས་ལམ་དེ་ད་ང་ཚོ་ཐུན་ཕྱི་མ་ཕྱི་མ་ནས་ཡོང་ཡ་རེད། ཨ་ནི་ཆ་རྐྱེན་མང་པོ་ཅིག་དགོས་ཀྱི་རེད། སྒོམ་རྒྱག་མཁན་གང་ཟག་ཁོ་རང་ལ་ཆ་རྐྱེན་ཚང་དགོས་ཡ། ཁོར་ཡུག་གི་ཆ་རྐྱེན་ཚང་དགོས་ཡ། ཨ་ནི་སྒོམ་རྒྱག་སྟངས་ལ་ཡང་ངེས་པ་ལྔ་དང་གཉེན་པོ་འདུ་བྱེད་བརྒྱད་བསྟེན་ཡ། སེམས་གནས་ཐད་ཀྱི་ཏིང་ངེ་འཛིན་དགུ་ལ་བརྟེན་ནས་སྒྲུབ་ཡ། ད་རྣམ་སྨིན་སྣ་ཚོགས། ཞི་གནས་ཀྱི་དམིགས་པ་དེ་གལ་ཆེ་བ་ཡིན་ཙང་དམིགས་པ་ག་འདྲ་བཟུང་གི་ཡོད་མེད་ད་དེ་ཚོ་ཐུན་རྗེས་མ་དང་ཕྱི་མ་ནང་ལ་རིམ་པས་བྱས་ནས་ཡོང་གི་རེད། དེ་རིང་ངས་སྒོམ་གྱི་ཕན་ཡོན་ཟེར་ན་མི་འདུག་ངོ་བོ་ཟེར་ན་མི་འདུག་མཚན་ཉིད་དཔེ་ཁ་ཤས་ཅིག་གི་སྟེང་ནས་རང་རིམ་གྱིས་མར་ཞུས་པ་ཡིན། ཨ་ནི་དེ་ང་ཚོ་རིམ་པས་རིམ་པས་ཞུ་གི་ལ་མར་བསྐྱར་དུ་ཞུ་ཆོག་པ་བྱས། དེ་བྱས་ནས་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་བཅིལ་ཞིང་། བསྐལ་པ་བྱེ་བ་རྣམས་ཡི་ཆོས་སྟོན་མཛད་ཕྱིར་བཞུགས་གྱུར་ཅིག།